ལ་བཀྲ་ཤིས་བདེ་ལེགས། བི་ཝར་ཚང་མ་ལ་བཀྲ་ཤིས་བདེ་ལེགས། པཱ་ལགས་བཀྲ་ཤིས་བདེ་ལེགས། པཱ་ཟ་ཡ་པཱ་ཟ་མདོག་ཁ་པོ་ཞིག་འདུག་པཱ་ཟ་གི་ཡིན་ལབ་སོང་། ཡ་ཡ་ལ་ཡིན། ད་ཁོང་མ་ཁོང་ལ་ད་པཱ་ཟ་ཡ་ད་པཱ་དེ་གལ་ཆེན་པོ་རེད་བ། པཱ་ཟ་ད་ཡང་པཱ་ལགས་ཀྱིས་ང་ལ་ག་ལབ་རེད། འདི་ནི་ལབ་ཟེར་འདི་ཡ་ལག་པ་ར་པཱ་ལགས་འདི་འདྲ་ལ། ད་ངས་ད་འགོ་ཚུགས། ད་འདི་རེད་ཕུར་རེད་ད་ར། ད་ཡ་ད། འདུག་ཅེས་སོང་། ད་འདི་རེད་བ། ད་འདི་ང་ལ་ཐུག་ཡིན། འདི་བྱས། འདི་པཱ་གུ་རེད་ད་པཱ་གུ། པཱ་གུ། འདི་པཱ་གུ་རེད། ད་འདུག་ཅེས་སོང་ཨ། ད་འདི་ནས་འདི་མར། མར་བླུགས། མར་པ་ཟེར་ར་ད། མར་པ་ཡིན་པའི་སྐད་ཆ་རེད་བ་ད། མར་པ་ཡིན་ད། མར་པ། མར་བླུགས་སུ། པ་མང་ཆར་ད་ནར་དོ། ད་བ་ནར་དོ། ཨ་མ། ཡ། ད་མང་། ཡ། ཨ་ནི་མང་ད་ཡ། ཅིག་རྩམ་པ་འདི་ལ་ཡོན་ཏན་ཡོད་ད། རྩམ་པ་འདི་ལ་ཡོན་ཏན་ག་རེ་ཡོད་རེད་འདི་ལ། ཨིན་གྷི་རི་ཌི་ཡེན་ཊི་ག་རེ་ཡོད་རེད་ལབ་ན་འདི་བ། དེ་རྩམ་པ་དེ་ཁོ་རྩམ་པ་མི་འདི་ནས་རྩམ་དེ་ཡིན་པ་ཆགས། དེ་གང་ལ་ང་ཚོ་གི་ཅ་ན་ཅ་ན་ཞིག་མི་འདུག་ཅ་ན་ཅ་ན་སོང་ན་འོ་དེ་རྩམ་པ་ཐང་ཨ་ནི་འདི་མཉམ་དུ་སྤྲད་རྒྱུ་རེད། ད་འདི་དངོས་གནས་དྲང་གནས་ཡོད་ཅ་ན་ཅ་ན། ད་དེ་དཔེ་རང་ཤུགས་ཡོད་ད། དཔེ་རང་ཤུགས་ཡོད། ཅ་ན་མིག་སི་ཅར་ན་ཡ་མིག་སི་ཆི་ཅ་ན་ནང་དུ་ཅ་ན་ཡ་འོ་ནི་མིག་སི་ཅར་མིག་སི་ཆི་ཨ་ནི་ཅ་ན་ཡང་བླུགས་རེད། ཅ་ན་དང་རྩམ་པ་ཡ་ཏི་རི་དང་ཡ་ཡག་པོ་དང་འདི། རྩམ་པ་བླུགས་ཚར་ཡིན་ད་རྩམ་པ། ད་རྩམ་པ་ཚར་ད་པ། དེ་ནས་རུ་ཆི་ད་པ་ལ་ཨ་མ་ཡིན་མདོག་གི་ཆི་ཡོད་ནས་ནས་ཏུ་འགྲོ་དང་གི་ཡ་པ་ལ་ལབ་ཀྱི་འདུག་འདི་ད་འདི་ད་པ་ལ་ནི་འདི་ད་ད་ལ་འདི་ད། ཨ་ཡ་པ་དཀྲུག་ཤེས་ཀྱི་མེད་ད། ད་ད་ཏེ་ཤེས་ཀྱི་ཡོད། 20 18 20 སླེབས་ན་ཡ་པ་དཀྲུག་ཤེས་མེད་ད། ད་འདི་འུ་ཚོ་ཨ་ནི་ང་ཚོ་གཞིས་ཆགས་ནང་ལ་ཡ། ཅིག་མི་དྲག་ག་སྐུ་དྲག་འདྲ་པོ་ཅིག་བྱས། སྐུ་དྲག་ཟེར་བ་ད་སྐུ་དྲག་འདྲ་པོ་རང་རེད་ཁོ། ད་འདི་ནང་ལ་དངོས་གནས་གཙོ་བོ་དང་པོ་འདྲ་པོ་ཅིག་རེད་ཁོ་རང་། ད་འོ་དེ་ཙང་ཨ་ནི་འོ་དེ་གི་སྐྱེ་དམན་དེ་གི་ཨ་ནི་ང་ཉི་མ་གཅིག་ང་ཕ་གི་ཁ་ལག་ཟ་ག་ཁ་ལག་ཟ་ནི་པ་འདུག་སྟེ་སོང་། ངས་ག་འདྲས་དཀྲུག་རེད་པ། འདུག་དཀྲུག་པས་ར་འདུག་ཅིག་གི་འདུག་འདུག་ཁོ་རང་ཆུ་ཚོད་གཅིག་དཀྲུག་དུས་པ་དེ་དེ་ཁང་ཚ་དེ་འབྱར་སོང་། དེ་འབྱར་སོང་། ད་བྱུང་མ་སོང་། དེ་ནས་ཕ་ནས་ཨ་ཅག་དེ་གིས་མཐོང་སོང་། ད་ཁོ་སྦྱིན་བདག་ད་དེ་འོ་དེ་གི་སྐྱེ་དམན་དེ་གིས་མཐོང་སོང་། ཚེ་རིང་ལགས་ཚེ་རིང་དེ་ཁོ་ཞུ་དེ་འདུག་པ་དཀྲུག་ཤེས་མི་འདུག་ལབ་སོང་། ཨ་ནི་མ་ངས་དེ་ཕར་ལེན་སོང་པ་དཀྲུག་སོང་། ཨ་མོ་འོ་འདྲ་དཀྲུག་སོང་། ཨ་འདྲ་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 བྱས་སོང་ར། ངས་ཡག་པོ་དོ་སྣང་བྱས་ཡིན་གང་ཟེར་ན་ང་མེ་སྒྱོགས་འདྲ་བ། པ་ལག་པ་སྐྱེ་མ་ཞིག་ང་ལག་པ་འདི་ཞིག་གཅིག་པ་རེད། འདི་བྱས་ན་འདི་བྱས་ན་ཡིན། Same thing. འོ་འདི་ཟུར་ཟུར་ཟུར་བྱས་ར། ཡིན་གཅིག་ལག་པ་གཅིག་གིས་བྱེད་དགོས་རེད། ལག་པ་གཉིས་བྱས་ན་འགྲིག་མ་རེད། གཅིག་བྱས་ན་འགྲིག་གོ་རེད། དེ་ག་གཉིས་བྱས་ན་འགྲིག་གོ་མ་རེད་ག་རེ། ད་གཉིས་བྱས་ན་འགྲིག་ད་འགྲིག་ཡོད་ཀྱི་རེད། ཡིན་ན་ཡང་ཅིག་བཟོ་མཁན་དེ་གཅིག་བྱས་སོང་འདྲ་འདྲ་བྱས་སོང་། ད་འདྲ་བྱས་ད་འདྲ་ཆགས་ཚར་བ་ལ་ཨ་ནི་ལག་པ་གང་ཚང་བཙུགས་དགོས་འདུག་ད་འདི་འདུག་བྱས་སོང་ད་འདུག་ཨོ། དེ་ངས་ཅི་ཕེ་ཡག་པོ་བྱས་སོང་། ད་ཆགས་སོང་ད་འདུག་བྱས་འདི། དེ་ངས་ཅི་ཕེ་ཡག་པོ་བྱས་སོང་། ད་འདུག་ང་ཡག་པོ་བྱེད་ཤེས་མི་འདུག་འདི། འདུག་འདུག་བྱས་ད་འདུག་སྟེ་གཙང་རེ་རེ་བྱས་འདི་འདི་འདི། ད་བཙུགས་སྟངས་དེ་འདྲ་འདྲ་མ་ཀྱོག་ཀྱོག་འདྲ་བོ་བཟུང་ན་ཡང་ཨ་འདྲ་འདྲ་བོ་བཟུང་གི་འདུག་གང་ཡིན་ཟེར་ན་ཀྱོག་ཀྱོག་བཟུང་ན་འདི་ཡར་གློད་དུས་ཙམ་ཁོ་རང་བཞིན་མར་འགྲོ་དགོས་ར། འོ་འདི་འདི་ཁྱད་པར་ཅིག་ཡིན་ས་རེད། འོ་འདི་གཙང་རེ་རེ་འདུག་ད་འདུག་འོ་ནི་ང་འདི་བྱས་ཀ་པ་ལ་ཞིམ་ནོ་ཅིག་འདི་ཞིམ་ནོ་འདུག་ཨོ་འདུག་སྐོར་རྒྱག་གོ་འདི་འདི་འདི་པ་འདི་འདྲ་ཆགས་སོང་ཨ། ད་པ་འདི་ལ། དགུ་འགྱུར་ཅིག་ཡོད་ཟེར་ལ་ང་ཚོ་དེ་ཧ་གོ་མེད་པ། པ་དགུ་འགྱུར་ཅིག་ཡོད་ཡིན་ཟེར་བ་ལ་པ་དགུ་འགྱུར། ཨ་ནི་སྔ་མ་སྔ་མ་ལ་ཡ། ད་སྔ་མ་སྔ་མ་ལ། དེ་གོ་ཡ་གོ་ཡ་ལ་ང་ཚོ་ཆུང་ཆུང་ཡོད་པའི་སྐབས་ལ་རེད་ད། ད་པ། ང་ཚོ་ཆུང་ཆུང་ཡོད་པའི་སྐབས་ལ་ད་སྐད་ཆ་ཅིག་མི་རྒན་པ་སྐད་ཆ་འདྲ་པོ་ཅིག་ག་རེ་ཡིན་ན་ཅིག་བཤད་ཡིན་ཟེར་བ། དེ་བཤད་ཡིན་དུས་ད་ག་རེ་ལབ་དགོས་ཁོ་ཚོས། ཧ། སྤུ་གུ། པ་དགུ་འགྱུར་ཧ་གོ་གི་མེད་པ་སྐད་ཆ་འདི་འདྲ་ཅིག་བཤད་འདི་འདྲ་བཤད་ཀྱི་འདུག་ལབ་ནས་ཨེ་འདྲ་ཨེ་འདྲ་བཤད་ཀྱི་འདུག་ཨ་ལས་ད་པ་དགུ་འགྱུར་པ་ལ་ཡང་དགུ་འགྱུར་ཡོད་ས་རེད་བསམ་དྲན་སོང་། ད་ཏག་ཏག་རེད། ཨ་ནི་འདི་ཚོ་དེ་འདུག་ཟེར་དེ་པ་འདུག་ཆགས་སོང་ཨ། འདུག་ཆགས་སོང་ཨ། ད་འདི་དགུ་འགྱུར་དེ་འདུག་སོང་ཟེར་ཡ་རེད་མི་འདུག་ལ་འདུག་ཟེར་ཡ་རེད་འདུག་ལ། འོ་འདི་དགུ་འགྱུར་དེ་ཁྱད་པར་འོ་འདི་འདུག་བྱས་སོང་ཨ། འདུག་བྱས་སོང་ཨ། ད་འདུག་བྱས་སོང་ཨ། འདུག་བྱས་སོང་ཨ། དེ་ལ་ཟ་དུས་ཙམ་པ་འདུག་ཟེར་ཡ་རེད་མི་འདུག་ཨུ་འདྲ་ནི་ཟེར་ཡ་རེད། ཨེ་འདྲ་ཟེར་ཡ་རེད་ཤག་ཨེ་འདྲ། ཁ་ཅིག་ནི། གང་ཞིག་འོ། ཁེ་ཕན་ག་རེ་ཡོད་རུང་དེ་ཟེར། ཁེ་ཕན་ཡག་མ་གོ་ད་འོ་འདི་ང་ཚོས་ལབ་སོང་འོ་འདི་ད་ཡིན་ན་དགུ་འགྱུར་འདི་འོ་འདིར་ད་ད། འོ་དེ་འདི་ནས་ཟ་འོ་རེད་ཤག་ཁ་ཅིག་ནི་འདི་ནས་ཨ་ཅིན་ཟ་འོ་རེད། ད་ཧ་ཞིག་འོ་དེ་I don't know. དྲི་བ་བཏང་བ་རེད། དྲི་བ་ག་བ་བཏང་བ་སྤུ་གུ་རེད་འདི་འདྲ་བ་ར་བར་དྲི་བ་བཏང་མ་གཞི་སྤུ་གུ་ཟེར་མཁན་དེ། བྲི་ཡ་ལ་དེ། འདི་ཟ་སོང་འདི་ཆེན་པོ་ཟ་སོང་ད་འདི་ཏོག་ན་ཏོག་འདི་ནི་མ་ཏོག་འདི། འདི། འདི། ང་ཟ་གི་ཨོ་ད་ཁོ་སོ་མོ་སོ་ཤེས་འདུག་ཨ་འདི། ཨོ་འདི། འདི། འདི། ད་འོ་འདི་ཟ་རེད། ད་འདི་ཟ། ད་འདི་ཏོག་ཁ་ལ་ལུས་ཡ་རེད་འདི། འདི། ཏོག་སེ་བའི་འདི་ཅིག་ག་ཡིན་ཡ། ཨ་ནི་ཅཊ་ནི་རུ་ཅིག་ད་འོ་འདི། ཨ་ནི་འདི། འདི་ཅཊ་ནི་ཡོད་རེད་བ། ད་འདི་པགས་ཟ་དུས་དེ་བཏུང་ཡ་གཞན་གྱི་མི་ཞིག་དགོས་རེད། པོ་པགས་ཟ་དུས་ཙམ་པ་རེད་བ། པཱ་ལགས་ད་མ་ཤ་རུམ་སུབ་རེད། ངས་ཅི་ག་རེ་འོ་མ་རེད་ཁ་ནི། འོ་མ་ཞིམ་མ་འདུག་ཡང་། རེད་ཡ། ངས་པགས་ཟ་དེའོ་ཡ། ཡ། ཨ་ཆེན་པོ་མོ་ལ། ང་ཁ་ཚང་དེ་ད། དེ། ད་ངས་ཁོ་ཚོ་ལ་དེ་འདྲའི་བྱས་ནས་གསོ་གི་ཡོད་ད། ཁོ་ཚོ་ལ་ཨེ་འདྲའི་བྱས་ནས་གསོ་གི་ཡོད་ད་གསོ། ད་ཁ་བཏང་ལ་ནི་ཁ་པགས་བཏང་གི་འདུག་ཨ། བྱིའུ། བྱིའུ། བྱིའུ་གིས་སོ་སོ་སྤུ་གུ་ལ་ཁ་ལག་བྱེད་པའི་ལབ་སྐབས་ལ། ཨ་ནི་བྱིའུ་དེ་ནས་ཙེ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 ་ལ་ཁ་བཏང་། ཨ་དེ་ལ་བླུག་གི་འདུག་ཁ་པགས་བཏང་འོ་དེ་ནང་བཞིན་ཁོ་ཚོ། འོ་དེ་ཏོག་ཙམ་བླུག་ས་འོ་དེ་ནང་བཞིན། པ་ང་བྱིའུ་ད། འོ་འདུག་ཟེར། ད་ཚོ། ང་ཚོ་གྲོགས་པོ་ཞིག་འོ་དེ་ངའི་བྱིའུ་ལ་ཡོད་ད། ང་ཚོ་སྤུས་ཐག་རིང་པོ་ནས་ཡོད་ར། གྲོ་ད་སྤྲོད་ལ་བྱུང་བ་དེ་ངའི་བྱིའུ་ཕྲུག་བྱིའུ་ཕྲུག་ལ་ཡོད་ད། པ་ལ་ང་བྱིའུ་ཟེར་ད་ལྟ་པ་ལ་ང་ལ་བྱིའུ་ཟེར། ད་དེ་ད་དེ་རེད་བ། དེ་དེ་འདུག་པ་ལ་བྱིའུ་ཟེར། ངས་པ་ཟ་ཐང་ནི་ཡག་པོ་ཞིག་མེད་དེ་བྱས་ཏེ། ཆ་ཚང་པ་ཟིན་ཀྱང་ཡིན་ཡ། སོ་གི་མང་ཆེ། འོ་དེ་འདྲ་ད་དུས་དགུན་ཁ་སྐབས། པ་ལ་ངའི་དྲོ། པ་ལ་ང་དྲོ་ངའི་དྲོ་དྲོ་པ། ཡ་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 ཡ། ནུ་མ་ཙེ་མོ་ཙེ་མོ་ལ་ནི་ནི་ལྟ་མོ་ལྟ་མོ། ནུ་མ་ནི་དེ། ཞིམ་ཡོད་པོ་སུ་ཡིན་ཡོ་ཡིན་ནི། ད་པ་ལ་དྲོ་ར་པ་ལ་དྲོ། ཇ་འདུག་འཐུང་ཟེར་ན་ལས་ལབ་ཡོད། པ་ས་ན་འདྲ་ཨ་ཉག་ཟེར། ད་དུས་མ་ད་དུས་མ་ད་ཡང་། ནི་ཙེ་མོ་ལས་སྙིང་རྗེ། ཙེ་མོ་ཙེ་པ། མོ་མོ་མོ། མང་མ་སྤྲོ་པ་ལ། དེ་ཨིན་ཇི་གི་སོ་ཡིན་ངེས་ཀྱི། པ་ན་ནི་འདི་པ་ནི་འགྲོ་ཚུལ་ད་པ་ནི་སྤྲོད་མ་ཟིན་ངས་ཕ་པ་ནི་སྤྲོད་ཤག་ལག་པ་ངའི་ལག་པ་ཟེར་གི་ཞིག་འདུག་པ་ལས་ནི། བྱས་ཙང་ཨ་དེ། པ་ཟེར་ན་པ་ཞོགས་པ་གཅིག་ཅག་ཅིག་བསམ་ལ་བ་ཡ་ཉིན་གང་ལས་ཅིག་ན་ཉག་ཅིག་མ་ལྟ་ཨ་ནི། ཨ་དེ་རེད་འདུག་ཁ་པར་ནི་ཟེར་པ་ལ་ཤ་ཤོ། མོ་ནུ་གུ་ར་སུ་བ་ཏི་ཀྱུ་ཐུང་ར། སེམས་པ་སྐྱིད་པོ་འདུག་ད་མགྱོགས་པོ་རང་བོད་རང་བཙན་ཕར་ལོག་ཨ་ནི་པར་འོ་དེ་འདྲ་རང་ཟ་ཡ་རེད་ད་ནི། འདི་འདུག་གོ་བོད་རང་བཙན་མགྱོགས་པོ་རང་ན་བསམ་གི་འདུག་ང་ད་ཡ། པ་རྫོགས་ས་ཤ། གཏོང་སེ་ངེས་སི། གཏོང་སེ། པ་ལུ་ཧོན། མང་མང་ན་ཡང་གྲོགས་ཡོད་ད་པ་ལ། ག་བར་དུ། ང་ཡང་སྟོང་པ་ཤ། ང་ཡང་སྟོང་པ་ཤ་སོ། ང་སྟོང་པ་སྟོང་ཡང་སོ་སོ། ཨ་ཕ་གྲོགས་ཆེ་ལོས་ད་གཅིག་ཟེར་གཅིག་ཟེར། འདི་ལོ། མར། མར་ལོ། མར་ལོ་ན་ལོ་མར་ལོ་ན་མར་ལོ་སོ་སོ་འདི་ལོ་ད་ཡང་མར་ས་ཡིན་ད་མར་ལོ་དྲོ་བ་ལས་ཡོད་རེད་མར་མར་བ་དྲོ་བ་སྟེང་གི་ད་གོ་ང་དོ་ཟེར། གསུང་ད་ལེ་མོ་ས། ས་ནོར་བུ་ལི་ལ། ས་ཡ་ལ་ནོར་བུ་མི་འདུག་མ་སོང་། ཞེས་ཞེས་ཚུགས། ས་ཡ་ལ། ནི་མ་ད་རྩམ་པ་གོ་མེད་ཡ་རྩམ་པ་རྩམ་པ་གོ་མེད། དང་ཞིག་པ་ལ་ནི་ས་ནི་གོམ་ཤི་རྩམ་པ་དྲི་མ་ཁ་ཨ་མ། དེ་བྱེད་དུ་ཟ་ནི་ཐུག་དུ་ཡ། ཤི་ཙང་རྩམ་པ་གོ་ཤི། ཨོ་བོད་ཟས་ལ་ན་འོ་དེ་ཞིམ་པོ་ཡོད་དོ་ཡོད་ཞིམ་པོ་ཡོད་དོ་ཡོད་ད་དེ། ང་ཡི་རྩམ་པ་ཞིམ་པོ་ཡོད་པ་མ་ཟད་བོད་ནང་བཅུད་ཆེ་རྩམ་པ་ཞིམ་པོ་ཡོད་ཡ། ཨ་ནི་མོ་མོ་ད་ཡིན་ན་ད། ཨ་ནི་ཕྱུ་པ་ཡ་ཕྱུ་པ་ནི་མ་ད་ཕྱུ་པ་གྱོན་དགོས་མེད་ད། དེ་ནི་ཝ་ར་ཎ་སི་འགྲོ་དེ་ཝ་ར་ཎ་སི་ལ་ཕྱུ་པ་གྱོན་འདུག་ར། ང་ཚོ་ཀོ་ལེཇ་འགྲོ་ན་ཡང་གཞན་པ་ཀུར་ཏ་རུ་དང་གར་གྱོན་གྱི་རུ་རེད་ད། ང་ཚོ་ཕར་ལ་ཡང་ཕྱུ་པ་རང་གྱོན་འདུག་ར། ཨ་ནི་ཕྱུ་པ་དགོས་པའི་ཤེས། དེང་སང་ད་ཕྱུ་པ་གྱོན་ན་སྐྱིད་པོ་འདུག་ཡ། སྔོན་མ་ད་ཕྱུ་པ་གྱོན་ཤོག་མ་ར་ཞེ་དྲག་ཡེ། དེང་སང་ཕྱུ་པ་གྱོན་ན་དཔེ་སྐྱིད་པོ་འདུག་ཕྱུ་པ་གྱོན་ར་ཁ་ལག་མོ་འདྲེ་ཡང་དེ་དང་པགས་སོ་སོའི་དེ་དུ་འདི་ན་འདི་འདི་འདི་རྡོག་རྡོག་པགས་རྡོག་ནང་བཞིན་ཆགས་ཡོད་མེད་དེ། རྡོག་ནང་བཞིན་ཆགས་ཀྱི་འདུག་ད་རྡོག་རྡོག་འདི་འདི་རྡོག་རྡོག་ང་ཚོ་ད་ང་ཚོ་འདིར་བ་ཐར་འོས་ར། དེ་ཡག་པོ་ཡག་པོ་རྣམ་པ་ཚོ་ཡག་པོ་གཟིགས་ཐུབ་མ་ར། ངའི་འཁྲིས་ལ་ཅིག་གཉིས་བསྟན་ག་ར་ངས་གཅིག་བསྟན་ག་ར་འདི་རྡོག་རྡོག་མི་གཅིག་གིས་ང་ལ་ཀོ་མེན་ཊི་བྱས་ཤག་ཨོ་ས། སལ་མན་ཁཱན་ཕ་ལོབ་ས། ཀོ་མེན་ཊི། ཨོ་པཱ་ལགས་ཀྱི་མ་སལ་དེ་པཱ་ལགས་ཀྱི། པཱ་ལགས་དེ། འདི་ཚོ་མ་ནས་ང་ལ་བོ་ཊི་མོ་རྒྱག་པ་འདུག་འདི་བ་བོ་ཊི་ལ་གོ། དེ་འགྲོ་རྒྱག་ཟ་མི་ལ་ཟ་ཡི་འདུག་པ་འདུག་ད། དེ་ད་མི་ལྟ་ས་ཡང་ཟ་ཉིན་འགྲོ་གི་འདུག་གྲོགས་པོ་དེ་ཁྱོད་ཟ་ཟ། ཁྱོད་ཟ་ན་ཟ་ཡ། ཡ་ཟ་རེད། ཁ་བཏང་དེ། बतलाओ, this language. बतलाओ, this language. बदला लेना हो, དེ་འདྲ་རེད་མ་གཏོགས་ལམ་ཁ་ལམ་ཁ་बदला མ་རེད་ད། बदला लेना ག་ལེ་ག་ལེ། ང་ནི། ཏག་ཏག་ད་འདི་འོ་ཅི་ན་ཤི་ང་ཚོ། པཱ་ལགས་ཡི་དྲ་ཤ་ན། ང་ཚོ་བོད་དོན་འདི་ཡང་འདི་འདྲ་རེད། ག་ལེ་ག་ལེ་ཏག་ཏག་རེད། अभी देखता हूँ। པཱ་ལགས། ལམ་སང་ལམ་སང་ག་བ་ཡོང་གི་རེད། ཨ་ཁུ་ཚོ་ཤ། ཏག་ཏག་དེ་ཞིམ་ཉོ་ག་འདི་འདུག་ར། ཉ་ཁ་བཏང་བ་ཚང་མ་ལོ། बोलो आ। མེ་པཱ་ལགས་མེ། མེ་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 མེ། ད་གོམ་པ་མ་ཚང་ད་སི། ཡ། ལོ། ལ། I love it. ད་ག་བ་ཚོ། འདི་པཱ་ལགས་འདི་མེ། འདི་པཱ་ལགས། ད་ནས་ཤ་ཤ། འདི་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 ས་ས། ང་ཏོ་ག་ཅག་ཧོ་ཡ། སུ་ཡང་ཟ་མི་ཤེས་ད་བོ་ཏོ་མང་ཞིག་ཟེར་བོ་ཏོ་ལ་ལག་སོང་ན་ཡང་། ཨ་མ་ནི་མ་ལོ་རིམ་ག་ཚོད་ལོ་རིམ་གཉིས་པ་གསུམ་པ་ཡིན་གསུམ་པ་རེད། ང་ད་འདི་བོ་ཏོ་ཆ་ཚང་གི་སུ་ཡ་དོང་ཆ་ཚང་ཨ་མ་དེ་འདྲ་མང་པོ་ཐོན་སོང་ད། ནང་ལས་དོང་ལ་དོན་ན་མང་ཆ་ཅི་ཡིན་པ། གཅིག་བྱས་རུ་མང་ང་དོང་གཙང་མ་རུ་ཤོག་གཞན་པ་དང་མ་དོང་དང་དེ་བྱིང་བ་ཆ་ཚང་བོ་ཏོ་དཔེ་མང་པོ་སྐྱིད་འདུག་ཡ། འདི། ད་ཆ་ཚང་ཟ་ས་ཡིན། ཤ་ཤོ་ཨ་ནི་པཱ་ལགས་ད་ལ་ཡ། ཨོ། ད་ཞིབ་པ་ཞུ་ཡ་གི་མི་འདུག་སྟེ། ད་རྣམ་པ་ཚོ་ཚང་མ་ཡོད་ཚང་མ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་གི་པཱ་གི་ང་ཚོ་བརྙན་ཐུང་འདི་ཕལ་ཆེར་ཀོན་ཀླུ་ཤན་བྱེད་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ག་ས་ད་ཅིག་ལའིཀ་ཤེར། ཨ་ནི་སབ་སི་ཀ་རའིབ། ཨ་ནི་འོ་འདི་ཚོ་གང་མང་མང་ད་གནང་རོགས་གནང་ཞུ་ཡ་ཡིན། ཡ། ཐུགས་རྗེ་ཆེ། ཨ་ནི་ནེག་སི་མཇལ་ཡོང་། Next time མཇལ་ཡོང་། Next time ཡ་ཡ། ཨ་ནི་ཚང་མ་ལོ་ཨ་ནི་ལྕགས་པོ་ཆི་ཧ་ད་ལོག་ཌའུན་འདི་གི་ཡིན་ར། ཨ་ནི་ཚང་མ་ཉོབ་ཏོ་མ་ཡིན་པ་བྱས་ཚུལ་ནང་ལ་ཧ་ཧུ་ག་ལ་ར་ཕ་མ་མཉམ་དུ་དེ་འདྲའི་ཞུ་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལོ་ཨ་ནི་ལྕགས་པོ་ཆི་བཱའི་བཱའི། ཏ་ཏ་ཏ་ཏ།